ཡོངས་གྲགས་སུ་Burning Man་འབར་བཞིན་པའི་མེ་ཅེས་པའི་ཨ་རིའི་སྒྱུ་རྩལ་འགྲེམས་སྟོན་གྱི་དུས་སྟོན་ཆེན་པོ་འདི་སྤྱི་ཟླ་8་པའི་ཚེས་27་ནས་སྤྱི་ཟླ་9་པའི་ཚེས་4་གི་ཉིན་ཏེ་གཟའ་འཁོར་གཅིག་རིང་ལ་ཨ་རིའི་ནུབ་བྱང་མངའ་སྡེ་ནེ་ཝ་ཌ་བྱེ་ཐང་དུ་འཚོགས་ཡོད་ཀྱང་། གློ་བུར་དུ་ཆར་པ་ཆེན་པོ་བབས་པ་ལ་བརྟེན་ནས་སྒྱུ་རྩལ་དུས་སྟོན་དེ་ལ་འཛོམས་པའི་མི་7,000་ཙམ་ཉི་མ་གཅིག་ལ་བྱེ་ཐང་གི་འདམ་བག་ཁྲོད་དུ་འགག་པ་དང་། དེའི་རྗེས་ཆུ་ཚོད་7་ལྷག་ལ་རླངས་འཁོར་གྱི་འཚང་ཁའི་ནང་ལྷུང་ཡོད་འདུག། ཕྱི་ལོ་1991་ལོ་ནས་ལོ་རེ་རེ་ལ་མི་གྲངས་ཁྲི་མང་པོ་འཛོམས་པའི་Burning Man་ཞེས་པའི་སྒྱུ་རྩལ་དུས་སྟོན་འདི་ནི་གནས་སྐབས་ཀྱི་གྲོང་ཁྱེར་ཞིག་ཆགས་ཡོད་པས། གནས་སྐབས་ཀྱིས་བཙུགས་པའི་མིའི་འདུ་འཛོམས་བྱེད་སའི་གྲོང་ཁྱེར་འདི་ལ་Black Rock City་ཅེས་འབོད་བཞིན་འདུག། ད་ལོ་མི་གྲངས་7,000་ལྷག་འཛོམས་ཡོད་པ་རེད། བྱེ་ཐང་འདི་ནི་ཐག་ཉེ་ཤོས་ཀྱི་གནམ་ཐང་དང་གྲོང་ཁྱེར་སོགས་ལ་རླངས་འཁོར་བསྐོར་ན་ཆུ་ཚོད་3་གྱི་བར་ཐག་ཡོད་པ་རེད་འདུག། གཟའ་ཟླ་བ་སྟེ་ཚེས་4་གི་ཉིན་མོ་ད་ལོའི་དུས་སྟོན་ཡོངས་སུ་མཇུག་སྒྲིལ་བཞིན་ཡོད་ཀྱང་། ནམ་རྒྱུན་སྐམ་ཞིང་བྱེ་ཐང་ཡིན་པའི་ས་ཁུལ་འདི་ལ་གཟའ་མཇུག་ཏུ་གློ་བུར་དུ་ཆར་པ་བབས་པ་ལ་བརྟེན་ནས། དུས་སྟོན་གྲོལ་བ་དང་མཉམ་དུ་མི་རྣམས་ས་ཁུལ་དག་རང་ནས་འགག་ཡོད་པ་རེད་འདུག། དེ་ཚོའི་ཁྲོད་དུ་འཛམ་གླིང་ས་ཆ་གང་ས་ནས་ཡོང་བའི་མི་དང་། ཡང་ས་གནས་མང་པོ་ནས་རླངས་འཁོར་གྱི་རིགས་མ་འདྲ་བ་མང་པོ་བསྐོར་ནས་ཡོང་མཁན་གྱི་མི་མང་སོགས་མང་པོ་ཡོད་པ་དང་། ཐོག་མར་མི་རྣམས་འགག་པའི་དུས་སུ་བློ་འཚབ་བྱེད་མཁན་མང་པོ་འདུག། ཡང་མི་མང་པོ་ཅིག་འདམ་བག་གི་ཁྲོད་ནས་རླངས་འཁོར་འགག་པ་དང་མཉམ་དུ་རྐང་ཐང་གིས་ཐག་ཉེ་གི་གྲོང་ཁྱེར་སོགས་ལ་འགྲོ་ཐབས་བྱས་ཡོད་ཀྱང་། འདམ་བག་གིས་འགྲོ་སྐྱོད་མ་བདེ་བར་དཀའ་ངལ་ཆེན་པོ་བཟོས་ཡོད་པ་རེད། དཔེར་ན། རོལ་དབྱངས་སྒྲིག་སྦྱོར་བ་སྐད་གྲགས་ཅན་DJ Diplo་དང་ཁ་ཤགས་སྒྱུ་རྩལ་བ་སྐད་གྲགས་ཅན་Chris Rock་སོགས་ཀྱང་འདམ་བག་གི་ཁྲོད་ལྷག་སྟེ། མཐར་ཁོ་ཚོ་ལ་དགའ་མོས་བྱེད་མཁན་གྱི་མི་ཚོའི་རླངས་འཁོར་གྱི་ནང་ལ་འཚང་ཁ་བྱེད་དགོས་བྱུང་ཡོད་འདུག། དུས་སྟོན་འདིའི་ཐོག་ནས་མི་གཅིག་རྐྱེན་འདས་སུ་སོང་ཡོད་པར་བརྗོད་བཞིན་ཡོད་ཀྱང་། ཁ་ཐུག་དུས་སྟོན་འདིའི་འཚང་ཁ་དང་གནམ་གཤིས་སོགས་ལ་འབྲེལ་བ་ཡོད་མེད་ད་དུང་ཁ་གསལ་མི་འདུག། གང་ལྟར་ད་ལྟའི་ཆར་ལམ་ཀ་སངས་ནས་མི་རྣམས་རང་རང་གི་གནས་སུ་ལོག་བཞིན་པ་རེད་འདུག། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་སྒྱུ་རྩལ་དུས་སྟོན་དེའི་ཐོག་གི་རྒྱ་རིགས་སྒྱུ་རྩལ་བ་ཁ་ཤས་ལ་སྐད་ཆ་དྲིས་འདུག། སྒྱུ་རྩལ་བ་མ་ཅིང་གིས་བཟོས་པའི་མཚོ་གདུག་ཅན་གྱི་ཉ། ཇེ་ལི་ཧྥི་ཤི་གཟུགས་ཅན་འདི་རྩེད་མོ་རྩེ་ཐུབ་ས། ཡང་རྒྱ་ཡིག་གི་未来་འམ་མ་འོངས་པ་ཞེས་མངོན་ཡོད་པ་ཟེར་བ་འདི་ཧྲང་ཧའེ་གྲོང་ཁྱེར་ནས་ཨ་རིའི་ནང་ལ་མཚོ་ཐོག་ཏུ་སྐྱེལ་འདྲེན་བྱས་ཏེ་ཁྱེར་ཡོང་བ་ཞིག་རེད། ཁོའི་བརྩམས་ཆོས་འདི་ཡིས་མ་འོངས་པའི་འཛམ་གླིང་དང་ཁོར་ཡུག་ལ་སེམས་ཁུར་བྱེད་པ་མཚོན་ཐབས་བྱས་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག། Jellyfish is a very, very, very simple animal, but it's ཉ་མཚོ་གདུག་ཅན་ཇེ་ལི་ཧྥི་ཤི་འདི་ཧ་ལས་པ་གི་སྤྱིར་བཏང་གི་སྲོག་ཆགས་ཤིག་རེད། ཡིན་ན་ཡང་དེ་འཚོ་གནས་བྱེད་པ་ལ་ངེས་པར་དུ་ཆུ་གཙང་མ་ཡིན་དགོས། གལ་ཏེ་ང་ཚོ་ལ་མ་འོངས་པ་ཡག་པོ་ཅིག་དགོས་ཀྱི་ཡོད་ན། ང་ཚོས་ཆུ་སྲུང་སྐྱོབ་བྱེད་དགོས། Protect our water. ཡང་ནིག་ཤོན་ནི་རྒྱ་ནག་ནས་ཨ་མི་རི་ཀ་ལ་གནས་སྤོར་ཞིང་། ད་ལྟ་སན་ཧྥ་རན་སི་སི་ཀོར་གཏན་སྡོད་བྱེད་མཁན་ཅིག་རེད། ཁོང་གིས་བཟོས་པ་འདི་ནི་འཛམ་བུ་གླིང་ལ་ཡོངས་གྲགས་ཡིན་པའི་གྲུ་གཟིངས་ཤིག་དང་འབྲེལ་བ་ཡོད་པའི་བརྩེ་དུང་གི་སྒྲུང་Titanic་ཞེས་པའི་གློག་བརྙན་དེའི་བརྗོད་དོན་གླུ་གཞས་My Heart Will Go On་ཞེས་པ་དེ་དང་གཅིག་པ་ཡིན་པ་བཤད་འདུག། འདི་ནི་ཏོག་དབྱིབས་ནད་ཡམས་ལྟ་བུའི་དཀའ་ངལ་གྱི་སྐབས་སུ་སེམས་པ་བཟང་པོ་ཉར་བའི་སྙིང་རུས་ལ་རྗེས་སུ་ཡི་རང་དང་། རྒྱ་ནག་མི་མང་ལ་གོ་ནོར་གྱི་ལྟ་སྟངས་ངན་པ་འཛིན་པ་ལ་རྒོལ་ལན་སློག་པའི་མཚོན་ཐབས་ཡིན་པ་བརྗོད་འདུག། Because of the news, there are some impression formed about China and Chinese people, and I think it's important to use གསར་འགྱུར་བརྒྱུད་ལམ་ཁག་ལ་བརྟེན་ནས་རྒྱ་ནག་དང་རྒྱ་ནག་མི་མང་ལ་མཐོང་ཚུལ་ཁ་ཤས་ཤིག་ཡོང་གི་ཡོད། ངས་སྒྱུ་རྩལ་འདི་ལག་ཆ་ལ་བེད་སྤྱོད་བཏང་ནས་མི་རྣམས་ལ་ང་ཚོ་སུ་ཡིན་པ། ང་ཚོས་སེམས་ཁུར་བྱེད་ས་ག་རེ་ཡིན་པ། ང་ཚོས་དགའ་ཞེན་བྱེད་ས་ག་རེ་ཡིན་པ། རྒྱལ་མཚམས་དང་མི་རིགས་ལ་ཁྱད་པར་མེད་པར་ང་ཚོ་ཡང་འགྲོ་བ་མི་ཡིན་པ་དང་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པ་བརྡ་འཕྲོད་ཐབས་བྱེད་བཞིན་ཡོད། ཡང་སྒྱུ་རྩལ་བ་ཆོ་ཞའོ་ཏུང་ནི་རྒྱ་ནག་གི་ཡུན་ནན་ཞིང་ཆེན་ནས་ཡོང་བ་ཞིག་རེད། ཁོང་གིས་རྒྱ་ནག་གི་ལྷ་སྒྲུང་མི་སྣ་ནི་དྲ་ཞེས་པའི་མགོ་གསུམ་དང་དཔུང་བ་བརྒྱད་ཅན་མེ་ཡི་རྫུ་འཕྲུལ་སྟོན་མཁན་དེ་བཟོས་ཡོད་འདུག། 这件作品《巴比哪吒》，我想表达的就是，中国摇滚的 ངས་བཟོས་པ་དཔུང་པ་བརྒྱད་ཅན་གྱི་ནི་དྲ་འདིས་རྒྱ་ནག་གི་rock and roll་གླུ་གཞས་སྒྱུ་རྩལ་གྱི་ནང་སྙིང་རང་དབང་གི་མཚོན་ཐབས་དེ་ཡིན། ངས་བསམ་ན་ནི་དྲ་རང་ཉིད་ཡིན་ན་ཡང་rock and roll་ཡི་ཚབ་མཚོན་ཞིག་རེད་བསམ་གྱི་འདུག། Rock and roll་ནི་སྙིང་སྟོབས་ཀྱི་རིགས་ཤིག་རེད། མཐར་དེད་ན་ནང་སྙིང་ངོ་མ་དེ་ཚིག་གཅིག་རེད། རང་དབང་། Burning Man་འམ་འབར་བཞིན་པའི་མེ་ཞེས་པའི་སྒྱུ་རྩལ་དུས་སྟོན་འདི་ནི་ཕྱི་ལོ་1981་ལོར་འགོ་བཙུགས་པ་དང་། རིམ་བཞིན་ཕྱི་ལོ་1991་ལོ་ནས་Burning Man་ཚོང་ལས་ཁང་ལ་བསྒྱུར་ནས། དེ་ནས་བཟུང་ད་ལྟའི་ས་གནས་འདི་ལ་སྒྱུ་རྩལ་འགྲེམས་སྟོན་དང་གླུ་གཞས་དགོང་ཚོགས། མི་ཚོགས་དུས་སྟོན་འདི་འཚོགས་རྒྱུར་གོ་སྒྲིག་ཞུ་བཞིན་པ་རེད། འདིའི་ཐོག་ལ་སྒྱུ་རྩལ་བ་ཚོས་རྒྱུན་ལྡན་འཚོ་བའི་ནང་གི་ཐོན་རྫས་སམ་བྱ་དངོས་གང་རུང་ལ་དཔེ་མཚོན་གྱི་འདྲ་གཟུགས་བསྐྲུན་པ། དེ་ལ་མི་མང་པོ་མཉམ་ཞུགས་བྱེད་ཐུབ་པ། མི་རྣམས་ཀྱིས་དུས་གཅིག་ལ་སྒྱུ་རྩལ་བརྩམས་ཆོས་བེད་སྤྱོད་དང་མྱོང་རོལ་བྱེད་པའི་མིའི་བསམ་པའི་དཔལ་ཡོན་ལ་མཉམ་སྤྱོད་དང་མཉམ་བླངས་ཀྱིས་མིའི་སྤྱི་ཚོགས་ཕན་ཚུན་ལ་འབྲེལ་མཐུད་བྱེད་ས་ཅིག་ཡིན་པ་རེད།